པོ་རྐྱང་གསུང་གི་འདུག་ཟེར་ན་ཡག་པོ་རྐྱང་རྐྱང་ཡིན་པ་དང་། སྐྱབས་མགོན་རིན་པོ་ཆེ་གིས་ཅིག་ད་སྡུག་ཅག་འདུག་སྡུག་ཅག་འདུག་ཟེར་ནས་ད་ག་འདྲ་མ་འདྲ་འདོད་པ་མ་ཁེངས་འདུག་ཟེར་དུས་ཙམ་པ་ལ་ཡང་ཅིག་སྡུག་ཅག་ཡིན་པ་དེ་ངོས་འཛིན་ཡོད་མ་རེད། ད་དེ་ཁོ་ཆབ་སྲིད་ཀྱི་འགྲོ་སྟངས་རེད་བ། འདི་ཚོ་ཚང་མ་ཧ་གོ་བ་དགོས་རེད་དེ། ཡང་སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་ཟེར་ན་ཡག་པོ་རྐྱང་རྐྱང་ཡིན་པ་དང་རྒྱབ་ཡོད་མ་རེད། ད་དེ་ཁོ་ཆབ་སྲིད་ཀྱི་འགྲོ་སྟངས་རེད་བ། འདི་ཚོ་ཚང་མ་ཧ་གོ་བ་དགོས་རེད་དེ། ཡང་སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་ཟེར་ན་ཟེར་དུས་ཙམ་པ་ལ་ཡང་ཅིག་སྡུག་ཅག་ཡིན་པ་དེ་ངོས་འཛིན་ཡོད་མ་རེད། ད་དེ་ཁོ་ཡང་སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་ཟེར་ན་ཡག་པོ་རྐྱང་རྐྱང་ཡིན་པ་དང་། སྐྱབས་མགོན་རིན་པོ་ཆེ་གིས་ཅིག་ད་སྡུག་ཅག་འདུག་སྡུག་ཅག་འདུག་ཟེར་ནས་ད་ག་འདྲ་མ་འདྲ་འདོད་པ་མ་ཁེངས་འདུག་ཟེར་དུས་ཙམ་པ་ལ་ཡང་ཅིག་སྡུག་ཅག་ཡིན་པ་དེ་ངོས་འཛིན་ཡོད་མ་རེད། ད་དེ་ཁོ་ཆབ་སྲིད་ཀྱི་འགྲོ་སྟངས་རེད་བ། ཨོ་ད་དེ་འདི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ད་དགོས་ཡ་མི་འདུག་དེ་གི་ད་མི་མང་གི་འདིར་ཅིག་གི་རྣམ་འགྱུར་འདྲ་པོ་ཞིག་བསྟན་བཞག་ཡ་འདི། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཟེར་ནས། ཨ་ནི་དེ་འདྲ་སོང་ཙང་། ད་ཅིག་སོ་སོའི་རྣམ་འགྱུར་འདྲ་པོ་ཞིག་བསྟན་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཟེར་ནས་རེད་བ། Democracy, equal right, needed changes now, no more religious sect སྤྱི་འཐུས། རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཡ་མི་འདུག་དེ་འདྲ་གི་རྣམ་འགྱུར་ཅིག་རེད་ཤག་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཡ་མི་འདུག་ཟེར་རེད་ཤག་ཨོ་འདི་འདྲའི་འདྲ་པོ་ཅིག་རེད་ཤག་ཞུ་ཡ་ཡིན། ད་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་ནས། ད་འདི་འདྲ་ཅིག Ja, ich habe auch noch Fernsehen geguckt.